ཧེ་ལོ། ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ནི་དེ་རིང་ང་རང་གི་བརྙན་ཐུང་དེ་ད་རྡོ་རྗེ་གདན་འབྱོར་ཚར་ནས་ནི་ང་ག་རེ་ག་རེ་བྱེད་ཀྱི་ཡོད་མེད་ནི་དེ་སྟོན་གྱི་ཡིན། དེའི་སྐོར་ལ་ཡིན། ཨ་ནི་དེ་རིང་ཉིན་དང་པོ་རེད། ཨ་ནི་ང་ཚོ་ཁང་པ་དེ་གཙང་མ་བཟོ་གི་འདུག་དང་པོ་ད་ལོ་གཅིག་བེད་སྤྱོད་མ་བཏང་ནས་ལོ་གཅིག་བཞག་ཡིན་ཟེར་རོ། ཨ་ནི་བཙོག་པ་མང་པོ་ཞིག་རེད་ཤག་ཨ་ནི་ང་ཚོ་དེ་གཙང་མ་བཟོས་བྱས་ཨ་ནི་ལས་ཀ་མང་པོ་ཡོད་རེད། ཨ་ནི་ངས་བསྟན་དགོས་ག་འདྲས་ཡོད་པ། ཨ་ནི་དེ་ཕྱི་ལོགས་ཀྱི་གནམ་གཤིས་དེ་འདྲས་དྲོ་རེད་ཤག་སྤྱིར་བཏང་སྔོན་མ་ཡིན་ན་ང་ཚོ་བཙོག་པ་ཞིག་བསམ་གྱི་ར། ད་བི་ཧར་ལ་ད་དཔེ་བཙོག་པ་རེད་ནས་ད་ལྟ་ལྡི་ལི་ལ་བསྡད་ར། དེ་ལ་སླེབས་དུས་སྐབས་སུ་ད་གཙང་མ་རོགས་ཅིག་ཚོར་གྱི་འདུག་ཨ་ནི་དེ་ཉི་མ་ཤར་ཏེ་ཤག་ཡིན་ན་ཡང་ང་ཚོ་དེ་ཚུར་ཕྱོགས་ལམ་ཁ་ཚུར་ཕྱོགས་ལ་ཡིན་ཙང་ད་ལྟ་ཉི་མ་ཕོག་གི་མི་འདུག་དེ་གཏེར་ཁ་དགོན་པ་རེད། གཏེར་ཁ་དགོན་པ་ཡི་གེཊ་མདུན་ལ་ཁ་ཐུག་ཡོད་རེད། ད་ལྟ་མི་ཚང་མ་ཚོགས་པ་ཚོགས་ག་ཕྱིན་ཙང་ཚོགས་པ་ལབ་ན་ད་གསུང་ཆོས་རེད་ཤག་ད་ལྟ་ཉི་མ་གསུམ་གསུང་ཆོས་ཡིན་ཙང་ཨ་ནི་སྟོང་པ་སྟོང་པ་རེད་ཤག་དེ་ནས་ད་ལྟ་ང་ཚོ་ཞོགས་པའི་ལངས་བྱས་ཨ་ནི་ཁྲུས་འདྲ་བོ་རྒྱག་དེ་འདྲའི་སླེབས་ཤག་ཡིན་རོ། ཨ་ནི་ད་ལྟ་ཇ་དེ་ཚོ་བཏུང་ཡོད་མ་རེད། གཞི་ནས་བཏུང་རྒྱུ་རེད། ཞོགས་ཇ་ཟ་རྒྱུ་རེད་ཤག་ལན་དེ། ཨ་ནི་ནང་ལ་སླེབས་ཙང་དེ་སྒོ་ཕྱེ་ད་ཚང་མ་ཅ་ལག་དེ་ཚོ་དེ་ཡོད་རེད་དེ། ཨ་ནི་གཙང་མ་བཟོ་དགོས་འདུག་ཁོ་ཚོ་ཡི་ཅ་ལག་ཁ་ཤས་འདུག་དེ་ཚོ་ཡར་མར་བཀྱག་བྱས་ནི་གཙང་མ་བཟོ་ཡ་རེད་ཤག་ལན་དེ། དེ་ལ་གནམ་གཤིས་དེ་ཡག་པོ་འདུག་ར། བོད་ལ་ཚ་བ་མི་འདུག་གྲང་མོ་མི་འདུག་ཡིན་ན་ཡང་མང་ཆེ་ཁ་ཤས་ད་ལབ་ཀྱི་འདུག་ར། ཕྱི་ལོགས་ལ་ཉིན་གུང་ཡིན་ན་དཔེ་ཚ་བ་རེད་ཤག་ཨ་ནི་ཞོགས་པའི་དགོང་དག་གྲང་མོ་རེད་ཤག་ལབ། ང་ཚོ་ད་ལྟ་ཞོགས་པ་ར་བ་ར། བྱས་ཙང་ནི་ད་ལྟ་གང་ཡང་ཧ་གོ་གི་མི་འདུག་ཞོགས་པ་ནི་གྲང་མོ་ལ་ནི་ཏག་ཏག་ར་བ་རེད་ཤག་ཡིན་དེ་ནི། ཨ་ནི་རྣམ་པ་ལྷན་རྒྱས་ལ་ཚང་མ་ལ་ངས་ཏིང་ངེ་ཏིང་ངེ་ཆུ་གོ་ད་གཙང་མ་བཟོས་ཡིན། དང་པོ་ཇ་ཅིག་བཏུང་བྱེད་རོགས། དེ་ནས་གཙང་མ་བཟོ་གོ། དེ་སྒེའུ་ཁུང་ཚང་མ་ཡོད་བཙོག་པ་འདུག་ཨ་ནི་འདི་ཚང་མ་ལ་ཐང་ག་དེ་ཚོ་བཞག་དེ་འདྲའི་ལས་ཀ་མང་པོ་ཡོད་རེད། ནས་དང་ཤོས་དེ་གཙང་མ་བཟོ་གི་འདུག་དེ་ད་ང་རོགས་པ་གཉིས་ཡོད། ཁོ་ཚོ་གཉིས་དེ་ཕྱི་ལོགས་ལ་ཅ་ལག་འདྲ་བོ་ལེན་ཡ་ཡོད་རེད། དེ་ལེན་ག་འགྲོ་སོང་། ཨ་ནི་ང་དེ་གཙང་མ་བཟོས་ཡིན། ད་གཙང་མ་ཕྱེད་ཀ་ད་བཟོས་ཚར་རེད་ད་ར། དེ་ཕ་ཚོའི་ཤིང་དེ་ཚོ་མར་བཀྱག་འདི་བྱས་རེད་ར། ཚ་ཆུ་དེ་ཚང་མ་ཚར་སོང་། ཨ་ནི་ང་ད་ལྟ་ཤེལ་སྒོ་གཙང་མ་བཟོས་ཡིན། ཤེལ་སྒོ་དེ་ཚོ་གཙང་པ་བཙོག་རྐྱང་རེད་ཤག་ལིན་དེ། ཨ་ནི་ཤེལ་སྒོ་དེ་ཚོ་གཙང་མ་བཟོས། དེ་ཚོ་ཚར་སོང་ན་ནི། ཨ་ནི་གཞན་པ་ག་རེ་བྱེད་ཀྱི་འདུག་ཏིང་ངེ་ཏིང་ངེ་ཆུ་གོ་ཡང་རིང་པོ་ཞིག་བཟོས་སོང་ན་ཡང་འུ་ཐུག་འགྲོ་ར། ཉོབ་ཆེ་ཚོ་ཡ་ཆེ་མི་འདུག་ལས་བྱེད་པ་ད་ཤ་སྟ། ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་བི་ཌི་ཡོ་ག་འདྲས་འདུག་ལའིཀ་ཀོ་མེན་ཊི་བྱེད་རོགས་གནང་། དེ་བཙོག་པ་བཙོག་རྐྱང་རེད་ཤག་ལ། ཡང་མ་ཚར་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཕྱིས་ཚར་ཡིན། ད་ང་ཤི་མ་ཤི་ཕྱིན་ཤི་མ་ཤི་ཕྱིན་ཡིན། ད་དུང་གཙང་མ་ཆགས་ཆེ་མི་འདུག་ངས། ད་ཏིས་འགྲིག་པ་འདྲ་བོ་ཆགས་སོང་། ད་ཡིན་ན་ལྔ་དྲུག་བདུན་བརྒྱད་དགུ་10་ཕྱིས་ར་ནི་འགྲིག་ཏིས་འགྲིག་ཁྱོད་འདྲ་བོ་ཆགས་སོང་། རློན་པ་ཕྱིས་ཨ་ནི་དེ་ཕྱིས་ཨ་ནི་ནིའུ་སི་པེ་པར་ཡི་ཕྱིས་ཕྱིན་པ་ནིའུ་སི་པེ་པར་ཕྱིས་ར་ཡོད་གཙང་མ་ཆགས་ཡོད་འདུག་རོ། སྒེའུ་ཁུང་འདི་ནི། ལྟོ་ཚར་སོང་། ཨ་ནི་རོགས་པ་ཚུན་ཚོད་སླེབས་སོང་། ད་ང་ཚོ་དེ་གྱང་ལ་སེར་ཀ་བརྒྱབ་བྱས་ཨ་ནི་ཐང་ག་དང་དེ་ཚོ་གར་ས་བཟོ་ཡ་ཡིན། ཨ་ནི་འདི་ཚེ་བརྒྱབ་ནས་མ་བྱས་པ་ཡིན་ན་ཀྱོག་ཀྱོག་འདྲ་བོ་ཆགས་ཡ་ར། དེ་བྱས་ནས་དང་པོ་ཚེ་བརྒྱབ་ཨ་ནི་སེར་ཀ་བརྒྱབ། ཨ་ནི་དེ་འདྲའི་ཐང་ག་བཞག་ས་བཟོ་ཡ་ཡིན། ཨ་ནི་བཞག་ཚར་རྗེས་ཚང་མ་འགྲིག་ཚར་ནས་ག་འདྲས་འདུག་ངས་ཏིང་ངེ་ཏིང་ངེ་བྱེད་དགོས། ད་ལྟ་ཡར་ཐོག་ཁ་ལ་ཡང་འབྱར་ཡ་ཡོད་རེད། ད་མང་པོ་ཡོད་རེད། འབྱར་དགོས་རེད། དེ་རིང་ད་ཚར་ཡ་ཁོ་རང་མ་རེད་ཤག་ལན་དཀའ་ལས་ཁག་ནས་ཤི་སོང་། དེ་དེ་ཉིན་མོ་འདྲ་བོ་ཆགས་སོང་། ད་ཚ་བ་འདྲ་བོ་སླེབས་ཤག་ནི་དེ། བྱེད་སྟངས་གཙང་མ་དང་ཚང་མ་ཡག་པོ་བྱས་ནས་གཙང་མ་བཟོས་ཚར་ཡིན་ར། ཐ་ལ་གཙང་མ་ལ་འདུག་ཅ་ལག་བཀྲམ་བཞག་འདུག་འདི་མ་རེད་ད་ཡང་། ད་དེ་ནས་ང་ཚོ་ཁ་ལག་ཟ་འགྲོ་གི། དེ་ནས་ཕ་དེ་ཡོད་ར། ཁྱེད་རང་ཚོ་རྡོ་རྗེ་གདན་སླེབས་ཡོང་ཡིན་ན་དེ་ཁྱེད་འདི་ཚོ་ཧ་གོ་གི་ས་རེད། Tibetan Refugee Market ལབ་ན་ཡོད་རེད། ནས་འོ་འདི་ལ་འབྲུག་པ་ཟ་ཁང་དང་དེ་འདྲས་མང་པོ་ཡོད་ར། མང་ཆེ་ད་ག་ལ་བ་ད་འབྲུག་པ་ཟ་ཁང་ནང་ན་མང་ཆེ་འབྲུག་པ་ཟ་ཁང་རྐྱང་རྐྱང་འདྲ་བོ་ཅིག་མཐོང་སོང་ར། ངེད་ཀྱིས་ནི་བོད་པ་ཟ་ཁང་གཅིག་རང་ཅིག་ཡོད་རེད་བསམས། ཞི་བདེ་ཟ་ཁང་ལ་ནི། ཡིན་ན almost the first time after long time ག་ལ་བ་ད་ལོ་ལྔ་ཕྱེད་ལ་སླེབས་ར། ད་འབྲུག་པ་ཁ་ལག་ཅིག་ཟ་ག་འགྲོ་ས་རེད་ལབ་མི་འདི་འདི་ད་དེ་བ་ལ་ག་ ཁ་རེ་འདི་ད་ཐའི་ཊེམ་པལ་འདྲ་བོ་འདི་འདྲ་བོ་འདྲ་བོ་མང་པོ་འདུག་ར། ནང་ལ་འགྲོ་མྱོང་མེད། ད་ཉི་མ་གཅིག་འགྲོ་སོང་ན་བསྟན་དགོས་ལེ། དེ་ནི་ཕར་མཆོད་རྟེན་འགྲོ་ཡོད་ས་རེད། ཨ་ནི་འདི་ཚུར་ཕྱོགས་དེ་རྙིང་མ་དགོན་པ་འགྲོ་ས་ཅིག་ཨ་ནི་ང་ཚོ་དེ་འདུག་སེ་མར་འགྲོ་ཡ་རེད། Tibetan Refugee Market འགྲོ་སོང་ན་དེ་ནི་མར་ལ་འགྲོ་རེད། གཏེར་ཁ་དགོན་པ་ནས་འདི་བར་དུ་འགྲོ་ཡ་ལ་སྒོར་མོ་10་10་རེ་བཞག་ཡོད། དེ་ག་ལ་བར་དེ་ཨོ་ཊོ་འགྲོ་བྱེད་ཡ་ད་ལེས་ད་དེ། འབྲུག་རྒྱལ་འཛིན་རེ་སི་ཊོ་རན་ལ་དེ་དེ་ལ་ཁ་ལག་ནི་འགྲོ་རེ་ཕྱི་ལོགས་ལ་མ་ལ་པར་འགྲོ་བཞག་བཞག་ནང་ལ་སུ་ཅི་མི་འདུག་ལེ། ང་ཚོ་གཅིག་པོ་ཅིག་རེད་ཤག་ཅི་དང་ད་ལྟ་གསུང་ཆོས་འགྲོ་བསྡད་འདུག་ཨ་དེ་བྱས་ནས་ཡིན་ས་རེད། ད་ལྟ་གསུང་ཆོས་གྲོལ་མི་འདུག་ཨ་ནི་གསུང་ཆོས་ད་ལྟ་ཚར་མི་འདུག་དེ་ཁ་ལག་ད། ཁ་ལག་མེ་ནུ་ལ་ཨ་ནི་གོང་ཚད་དང་བཅས་པ་འདུག་ལེ། འདི་ལ་སུ་ཅི་མི་འདུག་ད་ད། འདི་ང་ཚོ་གསུམ་གཅིག་པུ་ལ་ཤི་སྟེ་ང་ཅག་ཅིག་ཡིན། ང་ཡིན་དང་པོ་ང་ཚོ་གཉིས། སུ་ཇ་ཨ་ན་བོད་ཇ་རེད། ད་ཁ་ལག་ཡང་སླེབས་ཚར་སོང་། ཤ་སྐམ་ད་ཚི་གི་དེ་འབྲས་དམར་པོ་དེ་བྱས་ཤ་སྐམ་ད་ཚི། ཨ་ནི་དེ་མཉམ་དུ་སུབ་ཡང་འདུག་ཨ་ནི་སི་པན་འདུག་ད་བྲོ་བའི་ཏོག་ཙམ་ད། དཀའ་ལས་ཡང་ཁག་སོང་། ནི་བྲོ་བ་ཡང་ལྟོགས་སོང་། ཕྱི་ལོགས་དེར་ཨ་ནི་ཚ་བ་ཡང་ཚ་སོང་། ཞིམ་པོ་འདུག་འདུག་ཞིམ་པོ་འདུག་ཞིམ་པོ་འདུག་བྲོ་ལྟོགས་ར་མ་ཤེས་ནི་ཁ་ལག་ག་འདྲ་ཡིན་ན་ཞིམ་པོ་ཞིམ་པོ་ལེ་ད། ཨ་ནི་འདི་ད་ཞིམ་པོ་འདུག་ཡིན་ན་ཡང་སྔོན་མ་སྔོན་མ་ལོ་མང་པོ་སྔོན་ལ་ཟ་མྱོང་ཡོད་ར། ཨ་ནི་ལོ་མང་པོ་ཕྱི་ལ་ཟ་ར་ད་ཞིམ་པོ་འདྲ་ཞིག་འདུག་ཁ་ལག་ཟ་དུས་ད་ཞིམ་པོ་འདུག་ད་ཧོ་མ་སི་ད་རྗེས་ལ་གར་ཆ་གི་ཡོད་ན། གར་ཕྱིན་ད་ང་རང་ཕོ་བ་ནད་པ་ཡོད་ར། བྱས་ཙང་ཤ་སྐམ་འདྲ་བོ་ང་ནི་ཞེ་དྲག་ཟ་གི་མེད་ཨ། ཨ་ནི་ཡུན་རིང་པོ་ཕྱི་ལ་ཟ་གི་ཡོད་ད་ནི། ཡ་ཡ་ད་ནི་ང་ཁ་ལག་ཟ་ཚར་ནས་བསྟན་གོ། ད་ལྟ་ཁ་ལག་ཟ་ཆོག་ལོ་འགྲོ་ལྟོགས་སོང་། དེ་ནས་ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ཟ་ཚར་ནས་ཡང་བསྐྱར་ལས་ཀ་ལ་ལོག་ནས་སླེབས་ཚར་ཡིན་ཏེ། ད་འདི་ལ་ག་རེ་ཡོད་རེད་ལབ་ན་འདི་དེ་བཀྲ་ཤིས་རྟགས་བརྒྱད་རེད། ཨ་ནི་འདི་གི་རྒྱབ་འདི་ལ་ང་ཚོ་འདི་ཌ་བལ་ཊེབ་ཡོད་རེད། ཌ་བལ་ཊེབ་ཕྱོགས་གཉིས་ཆ་ཕྱོགས་ལ་སྦྱར་ཡ་ཡོད་རྒྱུ་དེ་ཡོད། འོ་འདི་ཊེབ་དེ་སྦྱར་བྱས་ནས་ཡང་གྱང་ལ་སྦྱར་ཡ་རེད། སྤྱིར་བཏང་པར་མ་ནེན་ཊི་ཡིན་སོང་ན་ད་ག་ལ་རེད། ད་རྟག་པར་སྦྱར་ནས་བཞག་ཡ་འདྲ་བོ་ཡིན་སོང་ན་ད་སོ་སོ་དེ་གཞན་པ། ཨ་ནི་གུ་ལུ་འདྲ་བོ་ཅིག་ལས་ཀྱི་རེད། འོ་འདི་བྱས་ན་འགྲིག་གི་རེད། ཡིན་ནའི་ད་ལྟ་ང་ཚོ་གནས་སྐབས་རིང་གི་ཆེད་དུ་རོགས་བྱས་ཙང་ཨ་ནི་རྒྱབ་ལོགས་ལ་ཊེབ་དེ་སྦྱར་ཡོད། ཊེབ་དེ་སྦྱར་བྱས་ནི་འདུག་སེ་བྱ་ཡ་རེད། དེ་བཀྲ་ཤིས་རྟགས་བརྒྱད། ད་ཊེབ་དེ་ཤུགས་ཆེན་པོ་ད་ཡོད་རེད། ད་ཡིན་ན་ཡང་ར་ག་ཚོད་བརྟན་པོ་བསྡད་ཀྱི་ཡོད་མེད་ཧ་གོ་མི་འདུག་བྱས་ཙང་ཨ་ནི་ཊེབ་ཏོག་ཙམ་མང་པོ་སྦྱར་དགོས་ཐུག་གི་འདུག་དེ། ཨ་ནི་ཡར་ལ་སྦྱར་ཚར་ནས་ག་འདྲ་མཐོང་གི་འདུག་ངེད་ཀྱིས་བསྟན་གོ། འདི་སྒང་ལ་སྦྱར་ཡ་རེད། དེ་ཐོག་ཁ་ལ་ཟུར་བཞི་ཆ་སྦྱར་ཚར་རེད། ད་དཀྱིལ་མ་འདི་ལ་འདི་སྦྱར་ཡ་རེད་ལེ། དེ་ཕར་ཕྱོགས་ལ་འདི་སྦྱར་ཚར་རེད། ཨ་ནི་ཚོགས་ཡང་འགྲོ་ཚར་ཤག་མི་དེ་ཚོ་ཕྱི་ལོགས་ལ་འཚང་ཁ་འདྲ་བོ་བརྒྱབ་ནས་བསྡད་ཤག་ལེ། ད་ཚར་རེད་ལེ་ད། དེ་Tibetan Traditional Thangka and Art Exhibition. Welcome ཚང་མ་ལ། ཏན་ཏན་ཏན་ལབ་མི་དེ། དེ་ཚང་མ་བྱས་ཚར་ཡིན། ཨ་ནི་ཡ་ཐོག་ཁ་ལ་དེ་ཨ་ནི་ཕར་ཕྱོགས་ཟུར་དེ་ཚོ་དང་ཆ་ཚང་ཚར་ཡིན། ད་ཟུར་དེ་ཚོ་ཕར་ཕྱོགས་དང་ཚུར་ཕྱོགས་གཉིས་དང་ཨ་ནི་ཐང་ག་དང་ཨ་ནི་ཕྱོགས་གཅིག་ལ་ཡིག་གཟུགས་དང་དེ་འདྲ་འདྲ་བོ་ཡོད་རེད། དེ་ཚང་མ་རྒྱབ་ལ་ཊེབ་སྦྱར་ར་ཨ་ནི་འདུག་སེ་སྦྱར་རེད། ག་རེ་བྱས་ན་ང་ཚོ་པར་མ་ནེན་ཊི་བྱ་ཡ་མ་རེད་བ། བྱས་ཙང་དེ་ཕར་ཕྱོགས་ལ་ནི་ཐང་ག་དེ་ད་སེར་ཀ་བརྒྱབ་ནས་ནི་འདུག་སེ་བཞག་བཞག་པ་རེད། དཀའ་ལས་བརྒྱབ་ཡིན་ལབ་ཡ་མི་དེ། རྩེད་མོ་རྩེ། བྱས་ཙང་དཀའ་ལས་བརྒྱབ་ཡིན་ད། གཙང་མ་བཟོས་ཡིན། གཙང་མ་ཡག་པོ་བཟོས་བྱས་ནི་སྦྱར་བ་རེད། ད་བདུན་ཕྲག་གཅིག་གཉིས་རྗེས་ལ་ཡང་བསྐྱར་བཀོག་ཡ་རེད་ལབ་ཡིན་དེ། ཨ་ནི་ཚང་མ་ཕེབས་རོགས་གནང་ཨེག་ཟི་བི་ཤན་ལ། འདི་ཐང་ག་དེ་ཉོ་མཁན་དང་ཁྱེད་རང་ཚོ་སྤྲོ་བོ་ཡོད་སོང་ན་འདི་མེན་འདི་ང་ཚོ་ལྡི་ལི་ལ་ཡོད་རེད། ལྡི་ལི་མ་ཤི་ནུ་ག་ཊི་ལ་ཙམ་པ་ཧའུ་སི་ཡོད། འོ་འདི་ལ་ཡོད་རེད། ཐོག་ས་གསུམ་པ་དང་བཞི་པ་ཚང་མ་ཕེབས་རོགས་གནང་། ཨ་ནི་ཐང་ག་བཙོང་ཡ་ཡོད་རེད། ཝལ་པེ་པར་དང་འདྲ་མི་འདྲ་ཨར་ཊི་དེ་ཚོ་ཁྱེད་རང་ཚོ་ག་འདྲས་དགོས་ན་ཡང་འདི་ཨ་ནི་ཀ་སི་ཊོ་མའི་སི་བྱེད་ཡ་ཡོད་རེད། ཨ་ནི་གོང་ཁེ་པོ་ཡིན་པ་ལ། ཨ་ནི་རྒྱུ་ཆ་ཡག་པོ་དེ་འདྲས་ཡོད་རེད། དེ་ནས་དེ་རིང་གི་བརྙན་ཐུང་ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་གི་བི་ཌི་ཡོ་ལ་ཐུག་གོ།